ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ལེ་བོ་ཌེ་གི་ཉི་མ་རྗེས་མ་ཆགས་བསྡད་འདུག་གཟའ་མིག་དམར། སྤྱི་ཟླ་9་པའི་ཚེས་7་རེད་ཤག་ངས་ག་རེ་ཞུ་ཡ་ཟེར་ན་དེ་རིང་ད་ང་ཚོ་ད་ཉེ་ཆར་བྱང་ཨ་རི་གི་ཚོགས་ཆེན་ཐེངས་19་འདུག་བྱས་ནས་སོལ་ལེག་སི་ཊི་ཡུ་ཊ་ནང་འདུག་བྱས་ནས་གོ་སྒྲིག་ཞུས་ཤག་ང་ཚོ་དེ་ལོས་ཨན་ཇེ་ལེས་ནས་ཚོགས་གཞོན་དང་དྲུང་ཆེ་གཉིས་འདུག་བཅར་ཡ་གི་གོ་སྐབས་བྱུང་སོང་། ཨ་ནི་ཚོགས་འདུ་འདི་དཔེ་མ་སྲིད་ཀྱི་ཡག་པོ་དང་གྲ་འགྲིག་པོ་བྱུང་སོང་ཞུ་ཡ་ཡིན། ཨ་ནི་ཚོགས་ཆེན་ནང་ལ་ཡང་ཉི་མ་གསུམ་གྱི་ཐོག་ལ་ཡང་བཀའ་མོལ་ཞེ་དྲག་གནང་སོང་། བཀའ་མོལ་དེ་ཚོ་དཔེ་རྒྱས་དང་རྒྱས་བཞིན་པ་དང་ཨ་ནི་ལྷུག་པོ་ཞེ་པོ་ཅིག་དཀའ་ངལ་ཁྱོན་མེད་པའི་གི་ཐོག་ནས་ང་ཚོགས་འདུ་འདི་ཨ་ནི་མཇུག་སྒྲིལ་འདུག་བྱེད་ཡ་གི་གོ་སྐབས་བྱུང་སོང་། འོ་འདི་ནས་བྱས་ནས་སོལ་ལེག་སི་ཊི་གི་ད་མི་མང་ཚོ་གི་དངོས་གནས་ཁོ་རང་ཕྱར་གྲུ་མཉམ་འདེགས་ཐོག་ལ་འདུག་བྱས་ནས་ཨ་ནི་ཕྱག་ལས་གནང་གི་འདུག་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ངས་ག་རེ་ཞུ་ཡ་ད་ང་ཡུ་ཊུབ་ཡིན་པའི་ཆ་ནས་ཡུ་ཊུབ་པར་ཡིན་པའི་ཆ་ནས་ཨ་ནི་ཚོགས་ཆེན་འདི་འདྲ་ལ་ཡ་ཅིག་པར་རྒྱག་ཡ་ཚོ་ཁག་པོ་ཞེ་དྲག་རེད་བ། འདི་འདྲས་འདི་ངས་ཐུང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 ་བྱས་ནས་བརྙན་ཐུང་ཅིག་འདུག་བཟོས་ན་བསམ་བྱས་འདི་འདྲས་སེམས་པ་ནང་དུ་འཁོར་སོང་། འདི་འདྲས་འདི་ངས་བརྙན་ཐུང་ཅིག་བཟོས་བཞག་ཡོད། རྣམ་པ་ཚོ་སྤྲོ་བོ་ཡོད་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། Good morning ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྐུ་ཁམས་བཟང་། ད་དེ་རིང་གཟའ་སྤེན་པ་ཕྱི་ཟླ་9་པའི་གི་ཚེས་4། ང་སོལ་ལེག་སི་ཊི་ཡུ་ཊ་ལ་འབྱོར་བསྡད་ཡོད། འབྱོར་དགོས་རྒྱུ་མཚན་འདི་ད་རེས་དེ་བྱང་ཨ་རི་གི་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཐེངས། ཨོ་ཚོགས་ཆེན་ཐེངས་19་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་ཡུ་ཊ་ལ་འདུག་བྱས་ནས་ཚོགས་ཡ་གི་ཨ་ནི་ཐུགས་གཏན་འཁེལ་ཤག་ཨ་ནི་འདི་ལ་འབྱོར་བསྡད་ཡོད་ཞུ་ཡ་ཡིན། ད་ང་དེ་ལོས་ཨན་ཇེ་ལེས་ཀྱི་ཚབ་བྱས་ནས་སླེབས་བསྡད་ཡོད། ང་དང་ཚོགས་གཞོན་གཉིས་སླེབས་བསྡད་ཡོད། འདི་འདྲ་རེད་ཤག་ད་ང་ཚོ་ཟ་ཁང་དེ་བསྡད་བསྡད་ཡོད། ཟ་ཁང་འདི་མིང་ལ་ཧོ་ལི་ཌེ་ཨིན་རེད་ཤག་རྣམ་པ་ཚོ་གཟིགས་ཀྱི་ཡོད་ན། ཨ་ནི་གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ད་ལྟ། ཨོ་ལགས་སོ། ཨ་ནི་ད་ལྟ་ཚོགས་ཆེན་ལ་འདུག་འགྲོ་ཡ་ཡིན། ཆུ་ཚོད་11་ལ་ཐོན་ཡ་ཡིན། ཨ་ནི་མཇལ་ཡོང་། All of us are greatly privileged to be visited by you and, you know, share your thoughts and feelings to us. Actually, སྐུ་ངོ་པདྨ་ལགས, you know, introduced me to Ben, Congressman Ben, and Congressman was, you know, one of the, as པདྨ་ལགས said, one of the strongest supporter for Tibet. Unfortunately, we've been, you know, working together for just a few years. But when I went to his office, grocery store or at my children's school, I run into members of our dear Tibetan community, and it's so wonderful to see you, and thank you for all of the kind support you've given to me through my public service. For me, it is such an honor to support Tibet, and to do everything we can to support not only our Tibetans that are here in Utah and in the United States, but to do our part to ensure that human rights, freedom, and the principles that the Tibetan people fight for, that we fight for them, we stand with you as the United States. སྐུ་ངོ་བཀའ་ཟུར་ཨུ་རུ་སུ་མཆོག་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཟུར་པ་སྐུ་ངོ་པདྨ་ཆང་ཚང་མཆོག་དང་། ཨ་ནི་དེ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ལགས། ཨ་ནི་དེ་རྒྱལ་སྤྱིའི་གི་བོད་དོན་འབྲེལ་མཐུད་ཚོགས་Tibet International Tibet Network གི་ཨ་ནི་སྐུ་ཚབ་དེ་དམ་ཆོས་ལགས། ཨ་ནི་དེ་དེ་རིང་ཆེད་ཕེབས་གནང་བའི་སྐུ་ངོ་རབ་རྒྱས་ལགས་དང་སྲས་མོ་མཁའ་འགྲོ་རྣམ་གཉིས། ཨ་ནི་ད་ག་ནང་བཞིན་དེ་རིང་ང་ཚོ་དེ་བྱང་ཨ་རི་གི་བོད་དོན་བོད་ཀྱི་སྤྱི་མཐུན་ཚོགས་པའི་གི་ལོ་འཁོར་ཚོགས་ཆེན་ཐེངས་19་པའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ཚོགས་གཙོ་རྣམ་པ་དང་ཚོགས་གཞོན་རྣམ་པ། ཨ་ནི་དྲུང་ཆེ་རྣམ་པ། ཨ་ནི་ད་ག་ནང་བཞིན་དེ་ཡུ་ཊ་བོད་རིགས་མང་ཚོགས་ཚང་མ་ལ་ཡང་ངས་ཨ་ནི་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོའི་གི་དུ་བ་གཡོག་པོ་ནང་བཞིན་ཡར་བཏང་དང་མར་རྒྱུག་རྒྱུག་བྱེད་ཀྱི་དེ་འདྲའི་རེད། བྱས་ཙང་དུ་བ་ཡིན་ན་ཡང་གྲ་སྒྲིག་འདི་ཚོ་ཞེ་དྲག་ཡག་པོ་གནང་སོང་། ཨ་ནི་དངོས་གནས་ཅིག་གི་ཁ་སོ་རེད། དགའ་བོ་ཞེ་པོ་བྱུང་། ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་དང་ཆབས་ཅིག་ལ་ཡང་ཁ་སང་སྲས་མོ་མཁའ་འགྲོ་ལགས་དང་སྐུ་ངོ་རབ་བརྟན་ལགས་རྣམ་པ་གཉིས་ཀྱིས་ཡང་ང་ཚོ་ཚོགས་འདུ་བ་ཚོ་ལ་ཡང་དགོང་དག་གསོལ་ཚིགས་དཔེ་གྲ་རྒྱས་ཅིག་བསྐྱངས་གནང་སོང་། བྱས་ཙང་རྣམ་པ་གཉིས་ལ་ཡང་ཨ་ནི་ཚོགས་འདུ་བ་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། བྱས་ཏེ་ཨ་ནི་ད་ལྟ་དེ་ད་ང་ཚོ་སྤྱི་ཟུར་ སྐུ་ངོ་པད་མ་ལགས་ཆ་ཆེན་དེ་ཡོད་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་ནམ་རྒྱུན་ནས་སྤྱི་མཐུན་ཚོགས་པའི་ཐོག་ལ་ཡ་ཅིག་ཐུགས་ཁུར་བཞེས་ཡས་རེད། ལམ་སྟོན་གནང་ཡས་རེད། ཐུགས་སྣང་གནང་ཡས་རེད། དེ་ཚོ་དཔེ་རང་ཡག་པོ་གནང་བསྡད་ཀྱི་འདུག་བྱས་ཙང་སྐུ་ངོ་དངོས་གནས་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡས་ཡིན། ང་སྔོན་མ་དེ་ལ་ཡ་ཡང་གཅིག་བཅར་བ་རེད། ང་ཚོ་མཛད་སྒོ་ཞིག་སྒང་ལ་བཅར་ཡིན་པ། བྱས་དུས་དེ་དུས་ནང་རྣམ་པ་ཚོ་ཐོག་ལ་ད་སྐད་ཆ་རིང་པོ་དང་མང་པོ་བཤད་གོ་སྐབས་བྱུང་བ་རེད། བྱས་ཙང་ད་ད་རེས་དེ་དེ་རྗེས་ལ་ཡ་གཞས་སྣ་འཁྲབ་སྟོན་ཡོད་རེད། ཨ་ནི་དེ་ནས་གསུང་བཤད་གཞན་པ་དེ་འདྲ་ཡོད་རེད། བྱས་ཙང་ད་རང་ལ་ཡ་མཚམས་བཞག་བྱས་རྣམ་པ་ཚང་མ་བསྐྱར་དུ་མཇལ་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཁ་ཤས་མེད་མཁན་ཅིག་ཡོད་སྲིད་ལ། བོད་པ་མང་ཆེ་ཁོ་ད་བོད་སྤྱི་མཐུན་ཚོགས་པ་ཐེངས་19་དེ་ཡི་ཞལ་ལག་རེད་ཤག་ཨ་ནི་ཁོང་དོན་གཅོད་དང་སྤྱི་ཟུར་ཚེ་བརྟན་ཁ་ས་པད་མ་ཆ་ཆེ་ཚང་ཞལ་ལག་མཆོད་བསྡད་ཤག་ཨ་ནི་ཞལ་ལག་རྒྱག་བསྡད་ཤག་ཞུ་ཡ་ཡིན། ལགས་སོ། ཨོ་ད་ལྟ་ང་ཚོ་དེ་སྤྱི་མཐུན་ཚོགས་པ་གི་ཚོགས་མི་དེ་ཚོ་ཕེབས་ཤག་ཨ་འདི་པག་སི་ཊི་ལ། པག་སི་ཊི་དཔེ་མ་སྲིད་སྙིང་རྗེ་འདུག་ཧང་སང་སྙིང་རྗེ། འདི་འཇོ་དེ་ནས་འཇོ་ལ་ང་ཡང་རང་འདུག་དེ་ནས་རྒྱབ་འདུག་ང་སོང་བྱས། བཀྲ་ཤིས་བདེ་ལེགས། ག་པར་ཡོད། ང་དེ་ཡུ་ཊ་གི་པག་སི་ཊི། ཨ་ལེ་ལེ་ལེ། སྐད་གྲགས་ཚ་པོ་ཞེ་པོ་ཅིག་འདུག་ཨ་དེ་ས་ཆ་དེ། ཨ་འདི་རྒྱ་གར་གྱི་ག་རེ་འདྲ་པོ་འདུག་རྒྱ་གར་གྱི་དེ་མ་སུ་རི་གི་ལེན་ཌོར་བ་ཛར་ཅིག་ལ་ཡིན། འོ་དེ་འདྲ་པོ་ཞེ་པོ་འདུག་ཡ་ལ་ག་ལ། ཨ་ལེ་ལེ། ཁ་སྙིང་རྗེ་ཞེ་པོ་འདུག་ཨ། འདུག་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 དགུན་ཁ་ལ་དེ་གངས་རྒྱག་ཚང་མ། གངས་རྒྱག་བྱས་འདི་ལ་དེ་ཧོ་ལི་ཝུཌ་གི་ཨེག་ཊར་ཅིག་གིས་ཁོ་རང་གི་འདི་ཡོད་རེད། Sundance Film Festival། ལྟད་མོ་ཟླ་བ་གཅིག་ལྟད་མོ་དེ། ཨ་དེ་ལ་ཧོ་ལི་ཝུཌ་གི་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་དེ་འདུ་འཛོམས་བྱེད་ཀྱི་ཡོད། འོ་འདི་ས་ཆ་དེ་འདུག་པག་སི་ཊི། ཨ་ལེ། ང་ཚོ་དེ་ཡོད། འོ་ལགས་སོ། ཨ་ནི་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། ཡང་ཁོ་ཚོ་ལས་ཤི་ད་ཚང་མ་འཛོམས་ཤག་ཨོ་དེ་རེད། Hello, how are you? Hola. སུའི་ཙར་ལན་སླེབས་སོང་ར། ད་སུའི་ཙར་ལན། དངོས་གནས་ཁོ་རང་ཡག་ག་རེད། སྤང་ཁ་འདུག་ལྟ་ད་རེད། སྙིང་རྗེ། ཨོ་དེ་འདྲ་རེད་ཤག Progression from mini is into one of our single jumps. And these single jumps have a hydraulic top on them that goes up and down. First jump you do it with the top down, then you do it with the top up, then you feel comfortable there and you learn some tricks, then you might move on to one of our other jumps that we're gonna demonstrate right now. We're gonna start on the mogul jump, left-hand side, looking up the hill. We got a mogul expert for you right now, coming off that jump. Let's see how he does. Nice, easy, makes it look so good. And you're wondering, mogul skiing, well, yeah, in mogul competition, they have to do two acrobatic jumps in a competition mogul run. They have to be different jumps. And so we have a lot of mogul skiers that come here just to train on that mogul jump. Changing gears a little, we'll go to the right-hand side, looking up the hill to our free ride jump for slope style, half pipe, big air skiers and snowboarders. We got two athletes up there. I have no idea what they're gonna do, but I know they like the noise. Let's help them out.